ད་ད་ལན་གྱི་དེ་ནང་ལ་རྨི་ལམ་ཟིན་ཐབས་སྐོར་ལ་ཏོག་ཙམ་ཞུ་གི་ཡིན། ཨ་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་རྨི་ལམ་ཟིན་ཟེར་ཡ་གི་དོན་དག་དེ་ལ་ག་རེ་ལབ་དགོས་རེད་ཞུས་པ་ཡིན་ན། རྨི་ལམ་རྨིས་པའི་ཁ་ཐུག་ལ་རྨི་ལམ་དེ་རྨི་ལམ་རེད་བསམ་པ་ངོ་ཤེས་དུས་སྒང་ལ་དེ་ལ་རྨི་ལམ་ཟིན་ལབ་དགོས་རེད། ད་རྨི་ལམ་རྨིས་པའི་ཁ་ཐུག་ལ་རྨི་ལམ་རེད་བསམ་བསམ་ཅིག་ངོ་མ་ཤེས་པ་བྱས། རྨི་ལམ་གྱི་འཁྲུལ་སྣང་ཁོ་རང་ཐོག་ལ་རང་དབང་མེད་པར་སོ་སོ་གི་སེམས་དེ་ཤོར་བ་ཡིན་ན་དེ་རྨི་ལམ་མ་ཟིན་པ་ལབ་དགོས་རེད། རྨི་ལམ་མ་ཟིན་པའི་སྐྱོན་ག་རེ་ཡོད་རེད་ཟེར་ན། རྨི་ལམ་མ་ཟིན་ན་ད་རྨི་ལམ་ཁོ་རང་རང་གི་ནང་ལ་ག་རེ་ཡོད་པ་དེ་དཔེར་ན་ཆ་བཞག་ན་ཅིག་དཔེར་ན་ཁོང་ཁྲོ་བྱེད། ད་ནི་དེ་དམག་འཁྲུག་འདྲ་བོ་ཤོར། ཅིག་མི་བསད་རེས་འདྲ་བོ་བྱེད། རྡུང་རེས་འདྲ་བོ་བྱེད་བྱས་པ་ཡིན་ན་ཁོ་ད་ཁོ་རང་རང་གི་སེམས་དེ་ཡང་ཉོན་མོངས་དེ་ཁོང་ཁྲོའི་དབང་དུ་ཤོར། ལུས་དེ་ཡང་ནང་ལ་ལུས་ཀྱི་སོ་སོའི་ནང་ལ་གི་དེ་གི་ད་གང་ཅི་འཛིང་བ་དང་དེ་གི་ཚོར་སྣང་ཚང་མ་དེ་མ་བདེ་བའི་གི་རྣམ་པ་ཚང་མ་དེ་སོ་སོའི་ལུས་ནང་ལ་ཡང་ཚོར། ཨ་ནི་གཉིད་དེ་སྐྱིད་པོ་མ་ཁུག་གཟུགས་པོ་དེ་སྐྱིད་པོ་མེད། སེམས་དེ་སྐྱིད་པོ་མེད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་རྨི་ལམ་མ་ཟིན་པའི་སྐྱོན་དེ་རེད། དེ་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་ཉི་མ་གཅིག་དེ་འདྲ་བྱས་ན་ད་སྐྱོན་ཡོད་མ་རེད། ཉི་མ་གཉིས་བྱས་ན་སྐྱོན་ཡོད་མ་རེད། གསུམ་བྱས་ན་སྐྱོན་ཡོད་མ་རེད། ད་དེ་འདྲའི་ལོ་25་ཙམ་རིང་ག་ལ་དེ་འདྲ་བྱས་པ་ཡིན་ན་ཏན་ཏན་གཟུགས་པོ་ལ་ཡང་སྐྱོན་ཅིག་ལྷག་གི་ཡོད་རེད། འཕྲོད་བསྟེན་ལ་ཡང་སྐྱོན་ཅིག་ལྷག་གི་ཡོད་རེད། སེམས་ལ་ཡང་སྐྱོན་ཅིག་ལྷག་གི་ཡོད་རེད། ཞོགས་ཀས་ཡར་ལངས་དུས་སྒང་ལ་སེམས་པ་མ་སྐྱིད་པ་དང་མ་བདེ་བ་དང་ཚོར་སྣང་མ་བདེ་བ་ཅིག་ཁོང་ཁྲོ་ཟ་བསྡད་མཁན་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་པ་རྒྱུ་མཚན་དེ་མཚན་མོ་གཉིད་ལམ་འདི་གི་དབང་དུ་ཤོར་བའི་སྐྱོན་ཅིག་ལ་ལྷག་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་རྨི་ལམ་མ་ཟིན་པའི་སྐྱོན་ལབ་ན་ཧ་གོ་དེ་འདྲའི་འདྲ་བོ་ཞིག་བསམ་བློ་བཏང་ན་འགྲིག་གི་ཡོད་རེད་ཟེར། ད་རྨི་ལམ་ཟིན་པའི་གི་ཕན་ཐོགས་དེ་ག་རེ་ཡོད་རེད་ཟེར་ན། རྨི་ལམ་ཟིན་ན་ད་དེ་རྨི་ལམ་དེ་ཁོང་ཁྲོ་གི་དབང་དུ་མ་ཤོར་བ་བྱས། ཨ་ནི་ད་དེ་ལམ་དེ་ལ་འགྱུར་བ་ཅིག་བཏང་། ཨ་ནི་ངོ་ཤེས་དུས་སྒང་ལ་རྣམ་པ་འདྲ་བོ་བྱས་ན་རྣམ་པ་དེ་འགྱུར་བ་བཏང་། ཁོང་ཁྲོ་བྱེད་མཁན་གྱི་སྐྱོན་ཅིག་ཡིན་ན། དཔེར་ན་སྟག་སེང་གེ་འདྲ་བོ་ཅིག་སླེབས་ཡིན་ན་དེ་རྣམ་པ་དེ་འགྱུར་བ་བཏང་ན་མཁའ་འགྲོ་མ་ཅིག་འགྱུར་བ་འདྲ་བོ་དང་། སོ་སོ་ལ་སྡོང་གྲོགས་བྱེད་མཁན་དང་རོགས་པ་བྱེད་མཁན་ཅིག་ལ་འགྱུར་ཡ་བཟོ་ཡ་འདྲ་བོ་དང་། སོ་སོ་གི་ཁོང་ཁྲོ་ཅིག་ཟ་བ་ཡིན་ན་ཁོང་ཁྲོ་དེ་བྱམས་པ་སྒང་ལ་འགྱུར་ཡ་འདྲ་བོ་ཅིག་དང་། དེ་འདྲའི་གི་བྱེད་ཐུབ་ཡ་གི་ནུས་པ་དེ་ག་ནས་ལེན་དགོས་ཡོད་རེད་ཟེར་ན། ངོ་ཤེས་པ་དང་རྨི་ལམ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་ལེན་དགོས་རེད། དེ་ཡིན་དུས་སྒང་ལ་དེའི་རྗེས་ནས་རྨི་ལམ་དེ་ཟིན་ཐབས་དེ་གལ་ཆེན་པོ་རེད་ཞུ་དགོས། ད་རྨི་ལམ་ཟིན་པའི་ཐབས་ལ་ཐབས་མང་པོ་ཡོད་རེད། ཕྱི་རྒྱལ་ལ་ཡང་མང་པོ་འདུག་ཕྱི་རྒྱལ་གྱི་སྔོན་མ་གི་ལུགས་སྲོལ་རྙིང་པ་ལ་ཡང་མང་པོ་འདུག་དེང་སང་གསར་པ་ལ་ཡང་མང་པོ་འདུག་ཚན་རིག་དང་འབྲེལ་བའི་གི་ལུགས་སྲོལ་ཡང་མང་པོ་འདུག་ཀམ་པུ་ཊར་རང་ཐོག་ནས་རྨི་ལམ་མིག་སྒང་ལ་ཡང་ཏར་སྐུད་ཅིག་གཏུགས་ནས་ང་ཚོ་REM ལབ་དགོས་རེད། Rapid Eye Movement ལབ་དགོས་རེད། འདི་ལ་དེ་ཡིན་དུས་སྒང་ལ་རྨི་ལམ་རྨིས་པའི་ཁ་ཐུག་ལ། རྨི་ལམ་འདི་རྨིས་དུས་ཁ་ཐུག་ལ་མིག་འདི་འགུལ་སྐྱོད་བཏང་གི་ཡོད་རེད་ཟེར་གོ་རེད། མིག་འདི་འགུལ་སྐྱོད་བཏང་གི་ཡོད་དུས་སྒང་ལ། འདི་ཀམ་པུ་ཊར་སིག་ནལ་དེ་མིག་འདི་འགུལ་སྐྱོད་བཏང་གི་ཡོད་ཧ་གོ་དུས་སྒང་ལ་ཀམ་པུ་ཊར་ནང་ལ་ཕར་ལབ། ཀམ་པུ་ཊར་གྱི་ཟུར་གློག་དམར་པོ་ཅིག་འདི་འཚུབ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 ་བྱེད་ཀྱི་ཡོད་རེད། དེ་འཚུབ་འཚུབ་བྱེད་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་ན། གང་ཟག་ཉལ་བསྡད་མཁན་དེ་རྨི་ལམ་རྨི་མཁན་དེ་ལ་ག་རེ་ལབ་དགོས་རེད་ཟེར་ན། གློག་དམར་འཚུབ་འཚུབ་འཚུབ་བྱེད་དུས་སྒང་ལ་ཁྱེད་རང་རྨི་ལམ་རྨི་གི་ཡོད་རེད་ད། འོ་དེ་བརྡ་དེ་བཏང་དགོས་རེད། ད་བརྡ་དེ་ཡིན་པ་དེ་སོ་སོ་གིས་སྔོན་ནས་ལབ་བཞག་ཡོད་རེད། སོ་སོ་ལ་ཁྱེད་རང་གློག་དམར་འཚུབ་འཚུབ་བྱེད་དུས་སྒང་ལ་ཁྱེད་རང་རྨི་ལམ་རྨི་གི་ཡོད་རེད་ད། གཉིད་མཐུག་པོ་ཁུག་མཁན་ཅིག་ལ་གློག་དེ་ཤུགས་ཆེན་པོ་བྱས། གཉིད་འབྲིང་པོ་ཁུག་མཁན་ཅིག་ལ་འབྲིང་བྱས། གཉིད་དཔེ་དྲག་པོ་ཁུག་མཁན་ཅིག་ལ་གློག་དེ་དཔེ་སྲབ་སྲབ་ཅིག་བྱས། ཡིན་ན་བརྡ་དེ་བཏང་དགོས་རེད། གལ་སྲིད་བརྡ་དེ་སླེབས་དུས་སྒང་ལ་རྨི་ལམ་རེད་འདུག་ཟེར་ནས་ངོ་ཤེས་དུས་སྒང་ལ། ད་ཁོ་རྨི་ལམ་ཡིན་པ་ངོ་ཤེས་དུས་སྒང་ལ་དེ་འདི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན། ད་ཁྱེད་རང་རྨི་ལམ་དེ་འགྱུར་བ་བཏང་ཟེར་དུས་སྒང་ལ་དེ་འདྲའི་འགྱུར་བ་བཏང་ནས། དཔེར་ན་ཆ་བཞག་ན་རྐང་པ་ན་མཁན་དཔེ་མང་པོ་འདུག་ཁོང་ཚོ་ལ་རྐང་པ་ན་མཁན་ཅིག་ཆ་བཞག་ན་ཁོ་རྨི་ལམ་ནང་ལ་ཁོ་ཉིན་མོའི་སྒང་ལ་ཡང་གོམ་པ་སྤོ་ཐུབ་ཀྱི་ཡོད་མ་རེད་ཟེར་ཁོ་རང་། དེ་ཡིན་དུས་སྒང་ལ་མཚན་མོ་རྨི་ལམ་ནང་ལ་རྨིས་ཚར་དུས་སྒང་ལ་ཁོ་ག་དུས་ཡིན་ན་རྨི་ལམ་དེ་ནང་ལ་གོམ་པ་སྤོ་མ་ཐུབ་པ་འདྲ་བོ་ཅིག་རྨི་ལམ་རྨིས་ན་ཁོ་གིས་རྨི་ལམ་དེ་ངོ་ཤེས་པ་བྱས། ཨོ་དེ་རྨི་ལམ་རེད། རྨི་ལམ་ནང་ལ་ང་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། ང་གོམ་པ་སྤོ་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་ལུས་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ལབ་དུས་སྒང་ལ་ཁོ་གོམ་པ་སྤོ་རྒྱུག་ཤར་ལས། མཚན་མོ་ག་དུས་ཡིན་ན་ཁོ་རྨི་ལམ་ཅིག་རྨིས་ཚར་དུས་སྒང་ལ་རྒྱུག་ཤར་ལས་གོམ་པ་སྤོ་བྱེད་དུས་སྒང་ལ་དེ་གི་ལུས་རྩལ་དེ་མ་སོང་ནས། དེ་གི་མཚན་མོ་རྨི་ལམ་ནང་ལ་བྱེད་བསྡད་པའི་ལུས་རྩལ་དེ་གིས་གཟུགས་པོའི་ལུས་ལ་ཡང་ཕན་གྱི་ཡོད་རེད། སེམས་ལ་ཡང་ཕན་གྱི་ཡོད་རེད། ཞོགས་ཀས་ཡར་ལངས་དུས་སྒང་ལ་གོམ་པ་སྤོ་ཡག་གི་ག་རེ་ཟེར་དགོས་རེད། ཕན་པ་དེ་མགྱོགས་རུ་འགྲོ་གི་འདུག་དེ་ནང་བཞིན་ན་ཚ་དྲག་ཡག་འདྲ་བོ་དང་། སློབ་སྦྱོང་ཡོན་ཏན་ཡར་ཡག་འདྲ་བོ། སེམས་སྟོབས་ཆེ་རུ་འགྲོ་ཡག་འདྲ་བོ་དང་། ད་ཅིག་མི་མང་གི་ནང་ཁྲོད་ལ་སྐད་ཆ་བཤད་ན་ཞེད་སྣང་ཡོད་ན་དེ་རྨི་ལམ་ནང་ལ་བཤད་ནས་ཨ་ནི་སྐད་ཆ་བཤད། ཉིན་མོ་ཡང་སྐད་ཆ་བཤད་ཐུབ་ཡག་འདྲ་བོ་དང་། ད་དེ་འདྲའི་ཚན་རིག་ཐོག་ལ་ཞེ་པོ་ཅིག་མང་པོ་ཡོད་རེད། ཡིན་ནའང་ད་ལྟ་ཚན་རིག་སྐོར་ལ་ཞུ་མ་དགོས་པ་བྱས། ངས་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། ང་རང་ཚོ་གཅིག་པོ་མ་རེད། ཆོས་གཅིག་པོ་མ་རེད། སྔགས་གཅིག་པོ་མ་རེད། དེ་འདྲས་ཀྱི་རིགས་ཀྱི་ཉམས་ལེན་དེ་རྨི་ལམ་གྱི་སྐོར་ལ་བྱེད་མཁན་དེ་དེང་སང་ཚན་རིག་པ་ཡིན་ན་ཡང་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན་མདོག་མདོག་ད་ང་རང་ཚོ་གི་དེའི་ནང་ལ་དམིགས་བསལ་གྱི་དེ་ལ་འདི་རྨི་ལམ་ཟིན་པའི་ཐབས་ཤེས་དེ་ལ་གཙོ་བོ་འདྲ་བོ་དེ་ང་ཚོ་ཉམས་ལེན་འདྲ་བོ་ཅིག་མ་སོང་ན་གནད་འགག་བཞི་འདུག་དེ་འདྲས་གསུངས་ཡོད་རེད། ཉིན་པར་དུས་སུ་སྣང་བ་སྒྱུ་མ་ཀུན། རྨི་ལམ་ཡིན་པར་བསྒོམ་ལ་བག་ཆགས་འགྱུར་ཟེར། དང་པོ་དེ་ལ་བག་ཆགས་འགྱུར་ཟེར་ཡ་ཅིག་ཞེན་པ་ལྡོག་དྲན་པ་གསོ། འདུན་པ་བཏང་ཟེར་ཡ་དེ། དེ་ག་རེ་ཟེར་དགོས་རེད། དོན་དག་འདྲ་བོ་བཞི་ཡོད་རེད། ངས་ལས་སླ་བོ་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་ག་རེ་ཞུ་དགོས་རེད་ཟེར་ན། བག་ཆགས་འགྱུར་ཟེར་དུས་ག་ལ་ཉིན་པར་དུས་སུ་སྣང་བ་སྒྱུ་མ་ཀུན། རྨི་ལམ་ཡིན་པར་བསྒོམ་ལ་བག་ཆགས་འགྱུར་ཟེར་དུས། ད་ང་ལ་ཉིན་མོའི་སྣང་བ་དེ་དཔེར་ན་ཆ་བཞག་དུས་ཞོགས་ཀས་ནམ་ལངས་ནས་དགོང་དག་ཉལ་ཉལ་བར་དུ་གི་སྣང་བ་ཞིག་ཡོད་རེད་བ། དཔེར་ན་སོ་སོ་གི་ཡར་ལངས་དུས་ག་ལ་སོ་སོའི་ནང་གི་སྣང་བ་དེ་འདྲ་ཡོད་རེད། སོ་སོའི་གི་ནང་མི་གི་སྐོར་ལ་དཀའ་ངལ་འདྲ་བོ་དེ་ག་རེ་ཡིན་ནའི་རེད། ཡོན་ཏན་འདྲ་བོ་ག་རེ་ཡིན་ནའི་རེད། སོ་སོ་ལས་ཀ་ལས་ས་གི་རོགས་པ་དེ་ཚོ་ཡག་པོ་ཡོད་ནའི་རེད། ཡག་པོ་མེད་པ་ཡིན་ནའི་རེད། ག་རེ་ཡོད་ན་སོ་སོ་སྣང་བ་ཤར་ཚད་ཚང་མ་དེ། གཙོ་བོ་དེ་ད་དུང་སྣང་བ་དེ་སོ་སོ་གི་ག་རེ་ཟེར་དགོས་རེད། མིག་གིས་མཐོང་བ་དང་། ཨ་ནི་ཨམ་ཅོག་གིས་གོ་བ་དང་། དྲི་ཚོར་བ་འདྲ་བོ་དང་། དེ་འདྲས་ཀྱི་སྣང་བ་ཡོད་པ་ཚང་མ་དང་ཚང་མ་དེ། དེའི་ཚེ་གི་སྒོམ་དགོས། རྨི་ལམ་ཡིན་བསམ་བསམ་གྱིས་སྒོམ་དགོས་རེད་བསམ་དགོས་རེད་ད། དཔེར་ན་ཆ་བཞག་ན་ཞོགས་ཀས་ཡར་ལངས་པ་དང་ལམ་སང་ནམ་ལངས་དུས་ག་ལ་ད་དེ། སོ་སོའི་ནང་དུ་མཐོང་དུས་ག་ལ་དེ་རྨི་ལམ་རེད་ཟེར། དེ་རྨི་ལམ་ཙམ་ཅིག་རེད་བསམ་བསམ་འདྲ་བོ་ཅིག་ཇ་ཅིག་བཏུངས་པ་ཡིན་ནའི་དེ་རྨི་ལམ་ཙམ་ཅིག་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་མོ་ཊ་ནང་ལ་ལས་ཀ་ལས་ཀ་ལ་ཞིག་འགྲོ་བ་ཡིན་ན་དེ་རྨི་ལམ་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་ལས་ཀ་ལས་ས་ལ་སོ་སོ་གི་མི་དགའ་ས་དང་མི་དགའ་ས་དང་དེ་ཚོ་ཐུག་དུས་སྒང་ལ་ལམ་སང་དགའ་ས་ངོ་ལ་དཔེ་ལས་བཤད། མི་དགའ་ས་ལ་ལམ་སང་མིག་ལོག་ལྟ། དེ་འདྲས་མ་བྱེད་པ་བྱས། བཏང་སྙོམས་ངོ་ཏིང་ཟེར་བཏང་སྙོམས་འདྲ་ཅིག་ངང་ལ་བཞག་ཨ་ནི་སོ་སོ་ཁ་ནང་ལ་བལྟས། འོ་དེ་རྨི་ལམ་རེད་བསམ་བསམ་འདྲ་བོ་ཅིག་སྒོམ། ཨ་ནི་ཡང་ཅིག་ད་ག་རེ་སྣང་བ་སོ་སོ་ཚོར་ཚད་ཚང་མ་ལ་རྨི་ལམ་རེད་བསམ་བསམ་ཅིག་སྒོམ་བསྡད་ཀྱི་ཡིན་ན། ད་དེ་དང་པོ་དེ་རེད། སྣང་བ་ཚང་མ་དེ་ལ་བག་ཆགས་འགྱུར་ཟེར་དུས་སོ་སོའི་བག་ཆགས་དེ་འགྱུར་འགྲོ་གི་རེད། བག་ཆགས་དེ་ག་འདྲ་འགྱུར་དགོས་རེད་ཟེར་ན། སོ་སོའི་ལས་ཀ་བྱེད་ས་དེ་ལ་མ་དགའ་ས་དེ་ལ་མིག་ལོག་ཞིག་ལྟ། ཁོང་ཁྲོ་ཞིག་ཟ། ཚིག་སྡུག་ཅག་ཞིག་ལབ་ན། ད་དེ་བསམ་པ་དང་། སྤྱོད་ལམ་དེ་དང་དེ་ཚོ་གི་བརྟེན་ནས་བག་ཆགས་སྡུག་ཅག་ཞིག་བསགས་དགོས་རེད། བག་ཆགས་སྡུག་ཅག་དེ་མཚན་མོ་རྨི་ལམ་འཁྲུག་ཡག་གི་རྒྱུ་དང་རྐྱེན་ཆགས་དགོས་རེད། རྒྱུ་རྐྱེན་ཆགས་དགོས་རེད། དེ་ཡིན་དུས་ང་ལ། སོ་སོའི་སྣང་བ་དེ་ངོ་ཤེས་ནས་དེ་རྨི་ལམ་རེད་བསམ་བསམ་ཅིག་བྱེད་དུས་ང་ལ། དངོས་གནས་དྲང་གནས་ཉམས་ལེན་རྟོགས་པ་མཐོན་པོ་ཅིག་མེད་ན་རྨི་ལམ་རེད་བསམ་བསམ་རེ་ཡིན་འདྲ་ཞིག་སྒོམ་པ་ཡིན་ནའི་དེ་ལ་ཕན་པ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། དེ་གི་བག་ཆགས་དེ་བག་ཆགས་སྡུག་ཅག་ཅིག་བསགས་དགོས་པ་མ་རེད། དེའི་ཟེར་གྱི་རྨི་ལམ་མི་འཁྲུག་ཡ་དོན་དག་ལ་ཕན་དགོས་རེད། དེ་ཡིན་དུས་ང་ལ་ད་ཉམས་ལེན་ཅིག་མ་སོང་ན་དང་པོ་དེ། སོ་སོ་སྣང་བ་ཤར་ཚད་ཐམས་ཅད་ལ་རྨི་ལམ་རེད། རྨི་ལམ་རེད། རྨི་ལམ་རེད་བསམ་བསམ་དེ་ཚིག་ལབ་ཡ་གལ་ཆེན་པོ་རེད་ལབ་དགོས། དེས་ན་དཔེ་ངས་ཨིན་ཇིའི་སློབ་མ་དེ་ཚོ་ལ་དཔེ་ཆ་ཁྲིད་པའི་སྐབས་དུ་ལ་ངས་ལབ་དགོས། ཁྱོད་རང་ཚོ་གྲངས་ཀ་ཅིག་རྩིས། ཡང་ན་ཉི་མ་གཅིག་ལ་ཐེངས་ལྔ་ཡིན་གཅིག་མིན་གཅིག་ལབ། ཡང་ན་ཐེངས་མ་གཅིག་ལ་10ལབ། ག་ཚད་མང་ན་ཡག་ག་རེད། དེ་དུས་ག་ལ་ཡིན་གཅིག་མིན་གཅིག་ཐེངས་ལྔ་10ཅིག་ཡིན་གཅིག་མིན་གཅིག་ལབ་ཐུབ་པ་བྱས། དེ་ནང་ནས་དེའི་ཚེ་དུས་རྒྱུན་དེའི་ཚེ་གི་མ་བདེ་བ་ས་དང་མ་སྐྱིད་པ་ས་བ་དང་ཁོང་ཁྲོ་ལ་ཟ་ས་འདྲ་བོ་དེ་ཡོད་ན་ཁྱད་པར་དུ་དེའི་སྐབས་སུ་ལ་ལམ་སང་དེའི་ཚེ་བསམ་པ་ལྷོད་ལྷོད་འདྲ་བོ་ཅིག་བྱས། སྣང་བ་ག་རེ་ཤར་དགོས་འདུག་ན་ཤར་བ་དེ་ཚོ་ལ་ཅིག་མིག་བལྟས། སྒྲ་དེ་ཉན། དེ་རྨི་ལམ་རེད། དེ་རྨི་ལམ་ལྟ་བུ་རེད་བསམ་བསམ་ཅིག་སྒོམ་བྱས་ཟེར་ལབ་པ་དེ་དང་པོ་དེ་རེད། གཉིས་པ་དེ་ལ་ག་རེ་རེད་ཞུ་བ་ན། སྤྱོད་ལམ་དུས་སུ་བྱ་བྱེད་རྩོལ་བ་ཀུན། རྨི་ལམ་སྣང་བར་བསམ་ལ་ཞེན་པ་ལྡོག་གསུངས་འདུག་ད་འདི་ག་རེ་གསུངས་པ་རེད་ཟེར་ན། སྤྱོད་ལམ་གྱི་དུས་སུ་ཟེར་དུས་ག་ལ་ག་རེ་གསུངས་པ་ཟེར་ན། སྣང་བ་དང་སྤྱོད་ལམ་གཉིས་མ་འདྲ་བ་དེ་ག་རེ་རེད་ཟེར་ན། སྣང་བ་ཟེར་དུས་སོ་སོའི་ཡུལ་དེ་སོ་སོ་ལ་ཤར་བསྡད་པའི་སྐབས་ཐོག་ལ། དཔེར་ན་གཟུགས་ཅིག་ཡིན་ནའི་རེད། སྒྲ་ཅིག་ཡིན་ན་སོ་སོ་ལ་ཤར་བསྡད་པའི་སྐབས་ཐོག་ལ་ཤར་བ་ཚང་མ་ཐམས་ཅད་དེ་ལ་རྨི་ལམ་རེད་བསམ་བསམ་ཅིག་ཕར་སྒོམ། སྤྱོད་ལམ་དུས་སུ་ལ་ག་རེ་ཟེར་བ་རེད་ཟེར་ན། ཤར་བསྡད་པ་ཙམ་གྱིས་མ་རེད། དེ་ལ་ཡང་ལན་ཅིག་རྒྱག་གི་རེད་བ། ང་ཚོས་ཀྱི་མི་མ་དགའ་ས་ཅིག་མཐོང་པ་ཡིན་ན། ཁོ་སྣང་བ་དེ་མི་མ་དགའ་ས་མཐོང་པ་རེད། དེ་དུས་རྨི་ལམ་རེད་བསམ་བསམ་ཅིག་སྒོམ་དུས་སྒང་ལ་དང་པོ་དེ་རེད། སྤྱོད་ལམ་དེ་ག་རེ་ཡོད་ཟེར་ན། ཨོ་མི་མ་དགའ་ས་དེ་ལ་ང་དགའ་གི་མི་འདུག་ཟེར་ན་ལམ་སང་ཅིག་ཁོང་ཁྲོ་བྱེད་ཡ་ཡོད་རེད་བ། ད་དེ་སོ་སོའི་གི་སྤྱོད་ལམ་ཆགས་ཡོད་རེད་བ། སོ་སོའི་གི་སྤྱོད་ལམ་ཐོག་ནས་ཕར་ཁོང་ཁྲོ་ཟ་བའི་སྐབས་ཐོག་ལ་སོ་སོའི་གི་སྤྱོད་ལམ་དེ་རེད། སོ་སོའི་གི་ཁོང་ཁྲོ་དེ་ལ་བསམ་བློ་བཏང་ནས། ཨོ། དེ་ང་ཁོང་ཁྲོ་ཟ་གི་འདུག་བ། ད་དེ་དེ་འདྲ་མ་རེད་ཟེར། ཚོ་བཏང་སྙོམས་ཀྱི་སེམས་ལྷོད་ལྷོད་འདྲ་བོ་ཅིག་བྱེད། དེ་རྨི་ལམ་རེད་བསམ་བསམ་བྱས། ཡང་སོ་སོ་གི་ཁོང་ཁྲོ་གཅིག་པོ་མ་རེད། སྡུག་ཅག་གཅིག་པོ་ཡིན་པའི་ངེས་པ་ཡོད་མ་རེད། ཁ་ཤས་ཅིག་ལ་ཡང་ཅིག་མི་ཡག་པོ་འདྲ་བོ་ཅིག་མཛེས་པོ་འདྲ་བོ་ཅིག་རྫིག་པོ་འདྲ་བོ་ཅིག་འདུག་བསམ་པ་ཤོར་བ་འདྲ་བོ་ཅིག་ཆགས་པ་ཡིན་ན། ཨོ་དེ་དཔེ་མི་འདི་སྙིང་རྗེ་བོ་ཞེ་པོ་ཅིག་འདུག་ད་རྫིག་པོ་ཞེ་པོ་ཅིག་འདུག་བསམ་པ་ཤོར་ན། བསམ་པ་ཤོར་བའི་སྐབས་ཐོག་དེ་ལ་ཡང་དེའི་བློས་དེ་མ་བཏང་། ཨོ། ལམ་སང་སོ་སོ་གི་མི་སེམས་པ་ཤོར་ས་དེ་སྣང་བ་རེད། དེ་སྐོར་མི་སེམས་པ་ཤོར་ས་དེ་ལ་བསམ་བློ་བཏང་ནས། ཨོ་དེ་རྨི་ལམ་རེད་བསམ་བསམ་ཅིག་སྒོམ། སེམས་པ་ཤོར་མཁན་དེ་གི་ཞེན་ཆགས་དེ་ལ་བསམ་བློ་བཏང་ནས། ཞེན་ཆགས་དེ་གི་ཚིག་ཡིན་ནའི་རེད། ལས་ཀ་ཅིག་བྱས་བཞག་པ་དེ་ལ་སྤྱོད་ལམ་དེ་ལ་བསམ་བློ་བཏང་ནས། ཨོ་དེ་ཡང་རྨི་ལམ་རེད་བསམ་བསམ་ཅིག་སྒོམ་ན། ད་སྤྱོད་ལམ་དེའི་སྐབས་སུ་ལ་ཞེན་པ། སྤྱོད་ལམ་གྱི་སྐབས་སུ་ལ་ག་རེ་ཟེར་དགོས་རེད། ང་ཚོ་དེ་ཉམས་ལེན་གྱི་གནད་འགག་དེ་ཟིན་དགོས་རེད་བ། དེ་རྨི་ལམ་རེད་བསམ་བསམ་ཅིག་བྱས་པ་ཡིན་ན། ཨོ་དེ་གཉིས་པ་དེ་ཆགས་དགོས་རེད། དང་པོའི་སྐབས་སུ་ལ་བག་ཆགས་འགྱུར། གཉིས་པའི་སྐབས་སུ་ལ་ཞེན་པ་ལྡོག་སྣང་བ་སྐབས་སུ་ལ་བག་ཆགས་འགྱུར། སྤྱོད་ལམ་སྐབས་སུ་ལ་ཞེན་པ་ལྡོག་གསུང་གི་རེད། དེ་གཉིས་པ་དེ་རེད། འོ་ད་ད་ལན་ ང་ཚོས་ཀྱི་ག་རེ་ཟེར་དགོས་རེད། རྨི་ལམ་ཟིན་པའི་ཐབས་ཤེས་དེ་ལ་དང་པོ་ཐིག་གཉིས་དེ་གཉིས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་བཞི་ཡོད་པའི་ནང་ནས་སྣང་བའི་དུས་སུ་ལ། ག་རེ་ཟེར་དགོས་རེད། སྣང་བའི་དུས་སུ་ལ་ང་ཚོ་བག་ཆགས་འགྱུར་ཡ་དེ་དང་། སྤྱོད་ལམ་གྱི་དུས་སུ་ལ་ཞེན་པ་ལྡོག་ཡ་གཉིས་དེ་གལ་ཆེན་པོ་མཐོང་འདུག་དེ་ཡིན་དུས་ང་ལ་རྣམ་པ་ཚོ་ཚང་མ་ལ་ཞུ་ཡ་དེ་ལ། ཉི་མ་རེ་རེ་ལ་སོ་སོའི་ཁས་ལེན་དམ་བཅའ་འདྲ་བོ་ཅིག་བཞག་ཉི་མ་གཅིག་ལ་ངས་ཀྱི་ཐེངས་10་བྱེད་ཀྱི་ཡིན། ཐེངས་15་བྱེད་ཀྱི་ཡིན། ཐེངས་20་བྱེད་ཀྱི་ཡིན། སོ་སོ་སོ་ལ་ཁས་ལེན་ཅིག་བྱེད། ཁས་ལེན་བྱས་པ་གཞི་བཟུང་གིས་ད་ཉི་མ་དེ་ཉིན་མོ་ཉལ་ནས་ང་ངས་ལ་དེ་རིང་ངས་སྣང་བ་སྐབས་སུ་ལ་ག་ཚད་སྦྱངས་འདུག་སྤྱོད་ལམ་སྐབས་སུ་ལ་ག་ཚད་སྦྱངས་འདུག་ཨོ་གྲངས་ཀ་ཚང་འདུག་ཨ་བསམ་བསམ་བྱས་ཏེ་གལ་ཆེན་པོ་རེད་ཞུ་དགོས། ཨ་ནི་ཐུགས་རྗེ་ཆེ།